ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ལོའི་ཕྱི་ཟླ་6པའི་ཚེས་26ཉིན་འདི་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་ཀྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། དེ་གནད་དོན་དང་པོ་དེ་འདི་ཁ་སང་ཚེས་24དང་འདི་25གི་ཉིན་ཚོ་ལ་འདི་ཡུ་རོབ་རྒྱལ་ཁབ་ནེ་དར་ལན་གྱི་ནང་ལ་ནེ་ཊོ་གི་དེ་ལྟར་ཅིག་འདི་ཚོགས་འདུ་གལ་ཆེ་བོ་ཅིག་ཚོགས་བཞག་པ་དེ་འདྲ་སོང་ཙང་། དེ་དེང་དེ་འདི་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ཡང་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་དེ་ད་ཁ་སང་དུ་ང་ཚོ་ཁ་གསལ་དེ་ད་ད་ཨ་རི་དང་ཨ་ནི་ཨི་ཟི་རལ་གྱི་ངོས་ནས་ད་ད་ཨི་རན་དེར་ད་ཅིག་ད་རྡུལ་ཕྲན་གྱི་བཟོ་གྲྭ་སོགས་ལ་གཏོར་སྐྱོན་ག་ལ་གང་འཚམ་མང་པོ་ཞིག་བཏང་། གཏོར་སྐྱོན་མང་པོ་བཏང་ཙམ་མ་ཡིན་པ་ད་དེ་གི་གཏོར་སྐྱོན་ཚོ་ད་ག་ལ་གང་འཚམ་བྱས་ཏེ་ཤུགས་ཆེ་བོ་དེར་བཏང་། དེ་རེད་གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་ག་ཐོན་སོང་། ད་དེ་རིང་གནས་ཚུལ་ཐོན་པ་ནང་ལྟར་གྱི་ད་ད་ཨ་རི་དང་ཨ་ནི་ཨི་ཟི་རལ་གྱི་དེ་ལྟར་ཅིག་གཏོར་སྐྱོན་སོང་ངས་ནས་ཨ་ནི་དངོས་གནས་སུ་གི་ད་ཨི་རན་དེ་ལྟར་ཅིག་རྡུལ་ཕྲན་གྱི་བཟོ་གྲྭ་སོགས་ལ་ཨ་ནི་གཏོར་སྐྱོན་ག་ཚོད་ཅིག་བཏང་ཐུབ་ཡོད་རེད། ཨ་ནི་དམིགས་སུ་བཀར་བྱས་ཨ་ནི་ད་དེ་ད་ད་རྡུལ་ཕྲན་གྱི་བཟོ་གྲྭ་སོགས་ནང་ལ་ཡོད་རྒྱུ་དེ་ལྟར་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་རྫས་དེ་ར་འདུག་ཨ། དཔེར་ན་དེ་གི་རྫས་དེ་མིང་ལ་ཡུ་རེ་ནིམ་དང་ལབ་ཡི་འདུག་ཨ། དཔེར་ན་ད་དེ་གི་རྫས་དེ་ད་ཨི་རན་ངོས་ནས་ད་ག་ལ་གང་འཚམ་མང་པོ་ཞིག་བསགས་ཚར་བའི་དེ་འདྲ་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་ག་དེང་གི་ཚོ་དེར་སོང་ཙང་ཨ་ནི་ད་དེ་གི་རྫས་སོགས་ལ་ད་གཏོར་སྐྱོན་ག་ཚོད་ཐེབས་བཏང་ཐུབ་པའི་ལ་གང་ལྟར་ད་ལྟའི་ཆར་ག་ལ་ད་ཅིག་དྲི་བ་ཞེ་པོ་ཞིག་ལས་ཡང་མ་དེའི་སྒང་ལ་ད་ལྟའི་ཆར་གླེང་སློང་ཞེ་པོ་བྱེད་ཀྱི་འདུག་ཨ་ནི་ད་དེ་གི་གླེང་སློང་བྱེད་ཡ་ད་ག་ཟེ་ག་ལ་ད་ཐེབས་མི་ཐེབས་ཐེབས་དེར་ཁྱད་མ་ཡིན་པ་ཨ་ནི་དེ་འདྲའི་སྒང་ལ་རྦད་དེ་མཁས་དབང་ཨ་ནི་དེ་འདྲའི་སྒང་ལ་གང་ལྟར་ད་ཅིག་ཉམས་ཞིབ་བྱེད་མཁན་སོང་ནས་ད་ད་ལྟའི་ཆར་ཞེ་པོ་ཞིག་གང་ལྟར་ཅིག་གླེང་སློང་བྱེད་ཡ་ཨ་ནི་ཞེ་པོ་ཞིག་གང་ལྟར་ཅིག་དྲི་བ་སླེབས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཡོད། དེར་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེར་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་ད་གནད་དོན་དང་པོ་དེ་ད་དེ་ཡང་ད་ཁ་སང་ཚེས་24དང་ཡང་ད་25གི་ཉིན་ད་གང་ལྟར་ད་ཉི་མ་གཉིས་ཀྱི་རིང་ལ་ད་ད་ཡུ་རོབ་རྒྱལ་ཁབ་ནེ་དར་ལན་གྱི་ནང་ལ་ནེ་ཊོ་གི་དེར་ད་ཅིག་ཚོགས་འདུ་ཅིག་གང་ལྟར་ཅིག་ཚོགས་ཤག་ཨ་ནི་དམིགས་སུ་བཀར་བྱས་ད་ད་ལན་དེ་ད་ནེ་ཊོ་གི་ཚོགས་འདུ་དེ་ཨ་ནི་སྔོན་མ་ཡི་ག་ལ་ད་ཅིག་ཚོགས་འདུ་དང་མ་འདྲ་བ་དེ་གང་ལྟར་ཅིག་ཚོགས་འདུ་ལོགས་ཀ་ཆགས་ཡང་མིན་ན་ཨ་ནི་ད་ད་ལན་དེ་ད་ཚོགས་འདུ་ནང་ལ་ད་ཅིག་ནེ་ཊོ་གི་ཚོགས་མི་ཡང་མ་ག་ལ་ད་ཅིག་ནེ་ཊོ་གི་རྒྱལ་ཁབ་སོང་ནས་ཐག་གཅོད་གལ་ཆེ་བོ་ཞིག་བྱེད་ཐུབ་པའི་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་ད་དེ་དེ་ད་ཁ་གསལ་དེ་ད་ཐག་གཅོད་གལ་ཆེ་བོ་དེ་ད་རྡོག་རྡོག་གང་ལྟར་ད་ནེ་ཊོ་གི་རྒྱལ་ཁབ་ཡང་གང་ལྟར་ད་ཅིག་ནེ་ཊོ་ཚོགས་མི་སོང་ནས་ད་གང་ལྟར་ཚོགས་མི་སོ་སོ་ད་ཅིག་བདེ་འཇགས་སྲུང་སྐྱོབ་ཡང་གང་སོ་སོས་གང་ལྟར་ད་ཅིག་བདེ་སྲུང་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ད་གང་ལྟར་བདེ་འཇགས་དང་བདེ་སྲུང་སྒང་ལ་ད་ཅིག་དཔལ་འབྱོར་གང་འགྲོ་སོང་བརྒྱ་ཆ་5ཞིག་བཏང་ཡིན་མིན་དེ་རིང་གང་ལྟར་ཁོང་ཚོ་བས་ཐག་གཅོད་གལ་ཆེ་བོ་བྱས་འདུག་བ། རོ་ད་བརྒྱ་ཆ་5ལས་ཤི་ལ་རྡོག་རྡོག་གང་ལྟར་བརྒྱ་ཆ་2ནི་ད་བརྒྱ་ཆ་5ལ་ཡར་འཕར་ཚར་འདུག་བ། ད་དེ་ཡང་ད་ད་སྔོན་མ་ད་2014སྐབས་སུ་ད་གང་ལྟར་2014སྐབས་དེ་ད་ཅིག་ནེ་ཊོ་ཚོགས་འདུ་ཚོགས་སྐབས་སུ་དེའི་སྐབས་སུ་ཁོང་ཚོ་བས་ད་ཅིག་ཚད་གཞི་འདྲ་བོ་ག་རེ་ཟེར་ན་བརྒྱ་ཆ་2བཏང་ཡ་རེད་འདུག་བ། གང་ལྟར་ནེ་ཊོ་གི་ཚོགས་མི་ཚང་མ་ད་བརྒྱ་ཆ་2བཏང་ཡ་དེ་འདྲ་གང་ལྟར་བས་ཚད་གཞི་འདྲ་བོ་ཞིག་གང་ལྟར་བཞག་ད་དེ་འདྲའི་ཚད་གཞི་བཞག་པ་ནང་དེ་ད་ད་ལོ་ད་ད་2025དེ་ད་ཅིག་ནེ་ཊོ་ཚོགས་ནང་ལ་ད་བརྒྱ་ཆ་5བཏང་ཡ་མེད་དེ་འདྲ་གང་ལྟར་བས་ཁོང་ཚོ་ཐག་གཅོད་བྱས། འདི་གི་ཐག་གཅོད་ད་གང་ལྟར་ད་ཅིག་ནེ་ཊོ་གི་རྒྱལ་ཁབ་ཕལ་ཆེར་གཅིག་གཉིས་ཤིག་མ་གཏོགས་ཚང་མ་ཡིས་དེ་ལ་རྒྱབ་སྐྱོར་བྱེད་དུ་ཚང་མ་མོས་མཐུན་བྱས་འདུག་འོ་དེ་འདྲ་སོང་ད་གང་ལྟར་ད་ལན་ད་ད་ནེ་ཊོ་གི་ཚོགས་འདུ་དེ་ད་སྔོན་མ་གི་ཚོགས་འདུ་དང་མ་འདྲ་བ་ཏོག་ཙམ་ཚོགས་འདུ་ལོགས་ཀ་ཆགས། ཚོགས་འདུ་ལོགས་ཀ་ཙམ་མ་ཡིན་པ་ད་གང་ལྟར་ད་ལན་ཚོགས་འདུ་ནང་ལ་ད་ཏོག་ཙམ་ཐག་གཅོད་གལ་ཆེ་བོ་བྱེད་ཐུབ་པའི་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ད་ལན་ད་ད་ནེ་ཊོ་གི་ཚོགས་འདུ་ནང་ལ་ད་སྔོན་མ་ཚོགས་འདུ་དང་མ་འདྲ་བ་དམིགས་བསལ་གྱི་ཐག་གཅོད་བྱེད་ཐུབ་པའི་ཨ་ནི་དམིགས་བསལ་དེ་འདྲ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་འབྲས་བུ་ཞིག་དེ་གི་ཡང་ཐུག་ས་རུ་ད་དེ་ད་དེ་ཆ་གནས་ཚུལ་མང་པོ་ལ་ལྟ་སྐབས་སུ་ད་དེ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་རེད་འདུག་བ། རོ་ད་དེ་ཡང་ང་ཚོ་སྐད་ཆ་གཞན་མ་ཕྱོགས་གཞན་མ་བཤད་ན་ད་ད་ལན་ནེ་ཊོ་གི་ཚོགས་འདུ་དེ་སྲིད་འཛིན་ཊམ་གི་ཚོགས་འདུ་འདྲ་བོ་རེད་འདུག་བ། ཌོ་ནལ་ཊམ་ས་མིཊ་ལབ་ན་མ་འགྲིག་ཟེར་མཁན་མི་འདུག་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གང་ལྟར་བས་ད་ཅིག་གནོན་ཤུགས་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་སྲིད་ཇུས་སིམ་དང་མང་པོ་ལ་བརྟེན་བྱས་ད་ད་ལན་གང་ལྟར་ནེ་ཊོ་ཚོགས་མི་ངོས་ནས་ཨ་ནི་དེ་འདྲས་ཀྱི་ད་ཅིག་ཐག་གཅོད་ཅིག་མ་བྱེད་རང་བྱེད་ཨ་ནི་དེ་འདྲས་གང་ལྟར་བས་ད་ཅིག་མོས་མཐུན་ཅིག་གང་ལྟར་མ་བྱེད་རང་བྱེད་ར་ཐུག་འདུག་བ། རྡོག་རྡོག་བཤད་ན་ད་འདི་ག་རེ་ཟེར་ན། ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་འདེམས་གང་ལྟར་ཌོ་ནལ་ཊམ་གཞུང་ངོས་ནས་ད་ལྟ་ནེ་ཊོ་ལ་ཕར་ད་ཅིག་སྲིད་ཇུས་སིམ་སྟངས་ཡང་མར་ཕར་ནེ་ཊོ་ལ་ལྟ་སྟངས་ད་རྡོག་རྡོག་གང་ལྟར་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ལ་ལྟ་སྟངས་དེ་ད་ལྟ་ད་ཅིག་ཨ་རི་གི་སྲིད་འཛིན་གཞན་མ་དང་གཞུང་གཞན་མ་དང་མ་འདྲ་བ་ཞེ་པོ་ཞིག་ལོགས་ཀ་སླེབས་འདུག་བ། ལོགས་ཀ་ག་རེ་སླེབས་སོང་ད་གང་ལྟར་ཨ་རི་ལྟ་ང་ནང་ལྟར་གི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དང་ནེ་ཊོ་ཚོགས་མི་ངོས་ནས་ཅིག་མ་བཏང་ན་དེའི་སྐབས་སུ་གང་ལྟར་ཨ་རི་ངོས་ནས་ནེ་ཊོ་གི་རྒྱལ་ཁབ་དང་ནེ་ཊོ་གི་གང་ལྟར་ནེ་ཊོ་གི་ཚོགས་མི་དེ་ཚོ་སྲུང་སྐྱོབ་བྱས་མེད་པའི་དེ་རིང་གང་ལྟར་བས་སྲིད་ཇུས་སིམ་གྱི་རེད་བ། ཨ་ནི་ད་དེ་གི་སྲིད་ཇུས་དང་ད་ད་ལན་ཨ་རི་སྲིད་འཛིན་གྱི་ཁ་ལོ་ད་ཅིག་ད་ལན་ ཅིག་སྲིད་འཛིན་དེ་ཙམ་མ་ཡིན་པ་སྔོན་མ་སྲིད་འཛིན་དེ་དང་པོ་བྱེད་སྐབས་སུ་ཡང་སྐད་ཆ་ད་ག་རང་བཤད་རེད་བ། དཔེར་ན་དེའི་སྐབས་སུ་སྐད་ཆ་དེ་བཤད་ཙམ་མ་ཡིན་པ་དཔེ་དེ་དེ་སྐད་ཆ་བཤད་ན་ཚོ་ག་ལ་ཟེར་ན་ནི་གལ་སྲིད་ནེ་ཊོ་གི་ཚོགས་མི་དེ་ཡིན་ན་ད་རུང་ཡང་ག་ད་ཅིག་ཨ་རིའི་རེ་བ་ཞུ་བ་ནང་ལྟར་ཅིག་བདེ་སྲུང་སྒང་ལ་ད་ཅིག་འགྲོ་སོང་མར་བཏང་ཡ་སོགས་ཡང་ད་རུང་ག་ད་དཔེ་ཅིག་ཡ་མེད་བཏང་ན་དེའི་སྐབས་སུ་ཨ་རི་དེ་དཔེ་དེ་ནེ་ཊོ་ནས་འཐེན་ཡིན་པའི་དེ་འདྲའི་སྐད་ཆ་དེར་བཤད་རོགས་སྔོན་མ་རོགས་དེ་བཤད་པ་ནང་ལྟར་ད་ག་ད་ད་ལི་དང་ད་སྲིད་འཛིན་དེ་གཉིས་པ་ནང་ལ་ག་ད་ཅིག་སྲིད་ཇུས་ཟིན་དང་ཨ་ནི་གང་ལྟར་ཁ་ལོ་པས་ད་ཅིག་བསམ་བློ་བཏང་སྟངས་ད་ག་རང་རེད་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ག་ལ་སྲིད་འཛིན་འོས་མི་ལངས་སྐབས་སུ་དེའི་སྐབས་སུ་དྲི་བ་ཞིག་ག་ལ་ཟེར་ན་ད་གལ་སྲིད་ཁྱེད་རང་སྲིད་འཛིན་ཆགས་ན་ཨ་ནི་ཨ་རིའི་ངོས་ནས་ད་ནེ་ཊོ་གི་རྒྱལ་ཁབ་ཡང་གང་ལྟར་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་སོ་སྲུང་སྐྱོབ་བྱེད་ཀྱི་རེད་བྱེད་ཀྱི་མ་རེད་དེ་འདྲའི་དྲི་བ་སླེབས་སྐབས་སུ་ཨ་ནི་དེའི་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ལན་ག་རེ་བརྒྱབ་ཟེར་ན་ད་གལ་སྲིད་ནེ་ཊོ་གི་ཚོགས་མི་ཚོའི་ངོས་ནས་ཨ་རི་གི་རེ་བ་ཞུ་བ་ནང་ལྟར་གང་ལྟར་ཅིག་འགྲོ་སོང་བཏང་ན་དེའི་སྐབས་སུ་ཡིན་དང་ཡིན་ཟེར་ང་ཚོ་ཨ་རི་སྲུང་སྐྱོབ་བྱེད་སླེབས་རེད་ད། ཡིན་ན་ད་ཨ་རི་རེ་བ་ཞུ་བ་ནང་ལྟར་གི་ཅིག་ག་དེ་ད་ཅིག་འགྲོ་སོང་དུ་མ་བཏང་ན་དེའི་སྐབས་སུ་ཨ་རི་རྩ་བ་ནས་སླེབས་ཀྱི་མེད་ལ་ཨ་རི་མ་སླེབས་ཙམ་མ་ཡིན་པ་གལ་སྲིད་ར་ཤི་ཡ་ཁོ་ཚོ་ཟ་ག་ཡོང་ན་དེ་ལ་ཨ་རི་གི་རྦད་དེ་དགའ་བསུ་ཞུ་ན་དེ་སྐད་ཆ་ཨ་རི་སྲིད་འཛིན་ཌོ་ནལ་ཊམ་བཤད་རེད་བ། འོ་དེ་འདྲ་སོང་ད་དོ་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་སྲིད་ཇུས་ཟིན་དང་གང་ལྟར་བས་ད་ཐག་གཅོད་དང་མང་པོ་ལ་བརྟེན་བྱས་ད་གང་ལྟར་ད་ལྟའི་ཆར་ནེ་ཊོ་གི་ཚོགས་མི་དང་ནེ་ཊོ་གི་རྒྱལ་ཁབ་ཚོ་ངོས་ནས་ད་གང་ལྟར་གོམ་པ་ཞིག་མ་བརྒྱབ་མ་བརྒྱབ་ཐུག་ཡོད་རེད་བ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ད་ལས་ད་ལྟ་ནེ་ཊོ་གི་ཚོགས་འདུ་ནང་ལ་ནེ་ཊོ་གི་ཚོགས་མི་ངོས་ནས་ད་གང་ལྟར་དེ་འདྲའི་གང་ལྟར་བས་ད་ཐག་གཅོད་གལ་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ད་དེ་དཔེར་ན་ཁ་ཚ་དེ་ཐག་གཅོད་བྱས་ཚོ་རྒྱབ་ལོགས་ལ་གང་ལྟར་བས་གནོན་ཤུགས་སྤྲད་མཁན་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་བས་ཤུགས་རྒྱག་མཁན་རེད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཡིན་པ་དེ་དཔེར་ན་ཁ་ཚ་དེ་ད་ད་ལས་ད་ནེ་ཊོ་ཚོགས་འདུ་ནང་ལ་ད་ནེ་ཊོ་གི་འགོ་ཁྲིད་མཐོ་ཤོས་མཱག་རུ་ཊ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ཁ་ལོ་ད་ཅིག་སྐད་ཆ་གལ་ཆེ་ག་ལ་ཟེར་ན་བས་ཌོ་ནལ་ཊམ་དེ་པཱ་ལགས་འདྲ་བོ་རེད་ཤག་ལོ་ད། ཌེ་ཌི་ཨིན་ཇི་སྐད་ཆ་ཌེ་ཌི་རོ། ད་པཱ་ལགས་ལབ་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་ནེ་ཊོ་ཚོགས་མི་གཞན་མ་ཚང་མ་སྤུ་གུ་འདྲ་ཆགས་རེད་བ། ད་དེ་ཡང་སྤྱིར་བཏང་དེ་འདྲའི་སྒང་ལ་དྲི་བ་སླེབས་སོང་ང་། དྲི་བ་ག་རེ་སླེབས་སོང་ན་ད་གང་ལྟར་ནེ་ཊོ་གི་འགོ་ཁྲིད་མཐོ་ཤོས་ངོས་ནས་ཨ་ནི་སྲིད་འཛིན་ཊམ་ཁྱེད་རང་ལ་པཱ་ལགས་ལབ་ཀྱི་འདུག་ཟེར། འོ་དེ་འདྲ་སོང་ཙང་ད་ཅིག་ནེ་ཊོ་ཚོགས་མི་གཞན་མ་ཚོ་ཁྱེད་རང་སྤུ་གུ་འདྲ་མཐོང་གི་འདུག་ལབ་འདི་འདྲའི་དྲི་བ་སླེབས་རེད། ད་ཡིན་ན་དྲི་བ་སླེབས་སྐབས་སུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་དེ་སྤུ་གུ་འདྲ་མཐོང་གི་མི་འདུག་སྤུ་གུ་འདྲ་མཐོང་གི་འདུག་ལབ་དེ་འདྲ་ད་ལན་ད་བརྒྱབ་ཡ་མ་རེད། དེ་ན་གང་ལྟར་ད་ཅིག་ད་ལྟ་ཚེ་ལ་དེ་འདྲའི་གནས་སྟངས་ལ་ཆགས་འདུག་བ། ག་རེ་ཟེར་ན་ད་ད་ལྟ་ཚེ་ལ་གང་ལྟར་ད་ཅིག་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ད་ཅིག་བདེ་འཇགས་ཀྱི་དཀའ་ངལ་བདེ་འཇགས་ཀྱི་ཁ་ལོ་ད་ཅིག་གང་ལྟར་རྙོག་དྲ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་དམག་རྒྱག་ཡ་དང་དེ་ཚོ་གང་ལྟར་ད་ཅིག་གནས་སྟངས་དང་དེ་འདྲ་གང་ལྟར་དཀའ་ངལ་མང་པོ་ཞིག་ལ་བརྟེན་བྱས་ད་ཅིག་ཡུ་རོབ་ཁོ་རང་ནང་ལ་ཞེ་པོ་ཞེད་སྣང་ཞིག་འདུག་བ། ད་གང་ལྟར་ཡུ་རོབ་ནང་ལ་ཡོད་ནེ་ཊོ་ཚོགས་མི་ཚང་མ་ལ་ཞེ་པོ་ཞེད་སྣང་སླེབས་འདུག་འོ་དེ་འདྲ་ཞེད་སྣང་སྐབས་སུ་གང་ལྟར་ཨ་རི་གི་རྒྱབ་སྐྱོར་དེ་ད་གང་ལྟར་ཁོང་ཚོ་ལ་ཡིན་གཅིག་མིན་གཅིག་དགོས་ཡོད་རེད། ད་གང་ལྟར་དེ་གི་རྒྱབ་སྐྱོར་དེ་ཁོང་ཚོ་ཨ་རི་གང་ལྟར་ཅིག་ཕར་གཡུག་བྱས་ཏེ་ཁོང་ཚོ་ད་ལྟ་ཚེ་ལ་དེ་བྱེད་ཐུབ་ཡ་ཁོང་ལ་ཡོད་མ་རེད། གང་ལྟར་བདེ་སྲུང་དང་གང་དེ་འདྲ་འོ་དེ་འདྲ་སོང་ཙང་ད་གང་ལྟར་ཌོ་ནལ་ཊམ་གྱིས་གནོན་ཤུགས་སྤྲད་པ་ནང་ལྟར་ཡི་དེ་འདྲའི་གང་ལྟར་བས་ད་ཅིག་ཁས་ལེན་ཅིག་བྱས་ཡོད་བ། ཨ་ནི་དེ་འདྲའི་གང་ལྟར་བས་ད་ཐག་བཅད་འདྲ་བོ་ཅིག་གང་ལྟར་ཅིག་བྱས་རྗེས་ད་ཡིན་ན་གང་ལྟར་དེ་འདྲའི་གི་ཅིག་ཁ་ལོ་ད་ཅིག་5%བཏང་ཡས་གང་ལྟར་ཐག་བཅད་དང་དེ་འདྲའི་གི་མེ་ཏིང་བྱས་པ་ནི་ད་འདི་གང་ལྟར་ཁོ་ཁས་ལེན་བྱས་ཙམ་ཞིག་མ་གཏོགས་དངོས་གནས་ཚུལ་ལག་ལེན་ལ་དེ་འདྲ་ཡོང་ཐུབ་དེ་ཁག་པོ་རེད་ལབ་ད། རོ་ད་འདི་ཁག་པོ་ཡོང་ཡ་ག་རེ་ཟེར་ན་ད་དཔེར་ན་ད་ལྟ་ཟེར་ལ། ད་ལྟ་ནེ་ཊོ་དེར་བདེ་སྲུང་དང་བདེ་འཇགས་སྒང་ལ་པེ་ཤག་མང་ཤོས་བཏང་མཁན་ཚོ་ད་ལྟ་ཨ་རི་དང་པོ་ལན་ཚོ་ཆགས་ཡོད་རེད་བ། ཕལ་ཆེར་མང་ཤོས་དེ་པོ་ལན་ཚོ་པོ་ལན་གྱིས་ཕལ་ཆེར་4%བཏང་གི་རེད། དེ་གི་རྗེས་ནས་ད་ཕལ་ཆེར་ད་ལྟ་འདི་བལ་ཏིག་གི་རྒྱལ་ཁབ་གསུམ་བྱས་པ་དང་ང་ཚོ་ལི་ཐུ་ནི་ཡ་དང་ཨེ་སི་ཊོ་ནི་ཡ་ད་རྡོག་རྡོག་གང་ལྟར་ར་ཤི་ཡ་དང་དེ་ར་ཤི་ཡ་ས་མཚམས་འཁེལ་མཁན་རྒྱལ་ཁབ་ཁ་ཤས་ར་ཤི་ཡ་ལ་ས་མཚམས་འཁེལ་མཁན་རྒྱལ་ཁབ་ཁ་ཤས་ཡོད་བ། དཔེར་ན་པོ་ལན་རེད། བལ་ཏིག་གི་རྒྱལ་ཁབ་གསུམ་ཨ་ནི་ཧྥིན་ལན་རེད་བ། ད་ཁོང་ཚོ་ངོས་ནས་4%ནས་གང་ལྟར་3སྒང་ལ་ད་བཏང་གི་ཡོད་རེད། ཨ་ནི་དེའི་རྗེས་ནས་ཨ་རི་བརྒྱ་ཆ་ག་ཚོད་ན་ཨ་རི་3.4བཏང་གི་ཡོད་རེད། འོ་དེ་འདྲ་སོང་ཙང་སྤྱིར་བཏང་ཨ་རི་ཞེ་པོ་ཞིག་བཏང་གི་ན་5%བཏང་ཐུབ་མི་འདུག་ཨ་རི་གིས། འོ་དེ་འདྲ་སོང་ཙང་ད་ལྟ་ད་ཡུ་རོབ་ཀྱི་རྒྱལ་ཁབ་གཞན་མ་ཡང་ནེ་ཊོ་ཚོགས་མི་གཞན་མ་ཚོ་ནས་5%བཏང་དགོས་ལབ་ནས་ཁོ་ཁས་ལེན་བྱས་ཅིག་མ་གཏོགས་དངོས་གནས་ཚུལ་བཏང་ཐུབ་དེ་ཁག་པོ་ལབ་རེད། ད་འགྲོ་བ་ཡང་དེ་བཏང་དགོས་ལབ་ཤུགས་ལ་དཔེ་དེ་ད་ལྟ་རམ་ས་བཏང་གི་དེ་ཡོད་མ་རེད། ད་དེ་གང་ལྟར་བཏང་ལ་ཕེ་ད་ལོ་དུས་ཚོད་འདྲ་བོ་དེ་གང་ལྟར་ལོ་10སྤྲད་འདུག་བ། ད་གང་ལྟར་ད་ལོ་2025ནས་2035བར་དུ་ད་དེ་བཏང་ཐུབ་པ་ཆེ་བ་ལ་རོ། དེར་སོང་ཙང་གང་ལྟར་དེ་གང་ལྟར་དེ་འདྲ་གི་ལོ་ཅིག་དེ་འདྲ་གི་དུས་ཚོད་མང་པོ་སྤྲད་ན་དེ་ནང་ལ་བཏང་ཐུབ་ཡ་དེ་ཁག་པོ་རེད་ལབ་པ་རེད། ད་ཡིན་ན་དེ་འདྲ་ཁག་པོ་ཡིན་པ་གང་ལྟར་ད་ལྟའི་ཆར་ཁོང་ཚོས་དེ་འདྲ་ཅིག་བཏང་ཁས་ལེན་བྱས་དེ་འདྲ་གང་ལྟར་བས་ད་ཅིག་མེ་ཏིང་བྱས་རྒྱུ་མཚན་གཙོ་བོ་ད་དེ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་གང་ལྟར་བ་ད་ཅིག་ཁ་ལོ་ད་ཅིག་རྣམ་འགྱུར་ཡག་པོ་ཞིག་བསྟན་སོང་ར། ཡང་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ད་སྐད་ཆ་ཐད་ཀར་ཤོད་ན་དཔེ་ལེགས་བཤད་བྱེད་དུས་ཨ་ནི་ཁོ་ཚོ་དེ་ཁས་ལེན་བྱས་ར། འོ་དེ་མ་གཏོགས་དངོས་གནས་ཚུལ་བཏང་ཐུབ་དཔེ་ཁག་པོ་ལབ། ད་དཔེར་ན་ད་ངེད་ལ་རྒྱུ་མཚན་སྤྲད་ཡིན་པ་ཨ་རི་ཁོ་རང་ངོས་ནས་3.4བཏང་ཐུབ་མི་འདུག་ད་གང་ལྟར་བཏང་མི་འདུག་འོ་དེ་འདྲ་སོང་ཙང་ནེ་ཊོ་རྒྱལ་ཁབ་ཞིག་བྱེ་མ་བཙུགས་ནས་5%གོ་ཧ་བཏང་ཐུབ་ཡོད་རེད། ད་དེ་ཡང་དཔེར་ན་སྔོན་མ་ད་2014སྐབས་སུ་2%བཏང་ཡང་དེ་འདྲའི་གང་ལྟར་བས་ཐག་བཅད་བྱུང་བ་དེ་འདྲའི་གང་ལྟར་མེ་ཏིང་བྱུང་བ་དེ་གི་རྗེས་ནས་ཁ་ཤས་2%བཏང་ཐུབ་མི་འདུག་ཨ། དཔེར་ན་དེ་ད་ལྟ་ག་ཟེར་དེ་སི་པན་འདྲ་བོ་དང་ཁོ་ཚོ་1%སྒང་ལ་རེད་འདུག་ཨ། ད་དེ་དཔེར་ན་ད་ལི་ད་ལྟ་5%བཏང་སོང་5%བཏང་སོང་ནང་ལ་ཡུ་རོབ་རྒྱལ་ཁབ་སི་པན་ངོས་ནས་ཁས་ལེན་བྱས་མ་རེད། ད་དེ་བཏང་ཐུབ་ས་མ་རེད། འོ་དེར་སོང་ཙང་སྔོན་མ་ཡང་གང་2% བཏང་ལབ་ཡའི་སྐབས་སུ་རྒྱལ་ཁབ་ག་ལ་གང་འཚམ་20་བཏང་ཐུབ་མི་འདུག་བ། འོ་དེ་འདྲ་སོང་ད་ད་ལན་ཡང་ག་ད་ད་ཅིག་ཁོ་5%་དེ་ཁོ་མིང་ཙམ་ཅིག་མ་གཏོགས་བཏང་ཐུབ་ཡས་ད་ག་ད་དངོས་གནས་སུ་ལག་ལེན་སྒང་ལ་བཏང་ཐུབ་ཡས་ཁག་པོ་རེད་ལབ་ནས་དེ་འདྲ་གང་ལྟར་བས། ད་ཅིག་བསམ་ཚུལ་བཤད་མཁན་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་ད་དོ་དོ་གང་ད་ལྟ་ཟེར་ལ་ཡུ་རོབ་ཁོ་རང་ནང་ལ་ཆ་བཞག་ན་ད་ཅིག་ཡུ་རོབ་རྒྱལ་ཁབ་མང་པོ་ཞིག་ལ་དཔལ་འབྱོར་དཀའ་ངལ་ཞེ་པོ་འཕྲད་བསྡད་འདུག་བ། ད་དཔེར་ན་ཡུ་རོབ་ནང་ལ་ད་ལྟའི་ཆར་དཔལ་འབྱོར་སྒང་ནས་སྟོབས་ཆེ་ཤོས་དེ་འཇར་མ་ནི་ཡིན་ལབ་རེད་བ། ད་ད་ལྟའི་ཆར་འཇར་མ་ནི་འདྲ་བོ་ཆ་བཞག་ན་དཔལ་འབྱོར་སྒང་ནས་ག་ཚོད་དཀའ་ངལ་འཕྲད་བསྡད་རེད། འོ་དེ་འདྲ་སོང་ཙང་གང་ལྟར་ཕྱོགས་མང་པོ་ནས་ལྟ་ཡི་སྐབས་སུ་ད་དེ་ཁོ་པས་ཁས་ལེན་བྱེད་ཀ་ཙམ་ཞིག་མ་གཏོགས་བཏང་ཐུབ་ཡས་དེ་ཁག་པོ་རེད་ལབ་དེ་འདྲ་གང་ལྟར་བས་བསམ་ཚུལ་བཤད་མཁན་ཅིག་ཡོང་བསྡད་ཡོད། ད་གང་ལྟར་ཁ་གསལ་དེ་དེ་འདྲ་ད་ཅིག་ནེ་ཊོ་ཚོགས་མི་གཞན་མ་སོང་བ་དེ་འདྲ་གང་ལྟར་ཅིག་5%ཞིག་བཏང་ཐུབ་ཀྱི་ཡིན་ན་མེད་ན། ད་གང་ལྟར་ད་ལན་དེ་འདྲ་ད་ཅིག་ནེ་ཊོ་དང་ཨ་རི་བར་གྱི་ཚོགས་འདུ་དེ་གང་ལྟར་སྔར་དང་མ་འདྲ་དེ་ཚོགས་འདུ་ཡག་པོ་ར་བྱུང་འདུག་ད་སྔར་དང་མ་འདྲ་ལ་ཞིག་ལ་རྡོག་རྡོག་གང་ལྟར་ད་སྔར་དང་མ་འདྲ་ལ་ཞིག་རྡོག་རྡོག་གང་ལྟར་སྔོན་མ་ཨ་རི་སྲིད་འཛིན་དེ་ཡིན་དང་པོ་ཞིག་སྐབས་སུ་ནེ་ཊོ་ཚོགས་འདུ་དང་ཅིག་ནེ་ཊོ་དང་ཁ་ཨ་རིའི་ཚོགས་འདུ་ཚོགས་སྟངས་དང་ད་ལན་དེ་ཡག་ག་བྱུང་འདུག་བ། གང་ལྟར་ད་ཅིག་ཌོ་ནལ་ཁྲོམ་ངོས་ནས་རྣམ་འགྱུར་བསྟན་སྟངས། ཌོ་ནལ་ཁྲོམ་གང་ལྟར་བས་ད་ཅིག་སྐད་ཆ་བཤད་སྟངས་མང་པོ་ལ་བལྟས་སྐབས་སུ་དེ་ཡག་པོ་བྱུང་། དེ་རིང་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་ཡང་དཔེར་ན་སྔོན་མ་ཁ་ས་དེ་ནེ་ཊོ་ཚོགས་འདུ་ཚོགས་སྐབས་སུ་དེའི་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་འཇར་མ་ནི་དང་ད་ནེ་ཊོ་གི་རྒྱལ་ཁབ་ཁོ་ལ་གང་ས་ཞེ་པོ་ཞིག་བཀར་རོགས་བས་དེ་ཨ་རི་གི་ངོས་ནས་ད་ཁྱེད་ཚོ་ལ་ཅིག་ར་ཤི་ཡས་ཅིག་བཙན་འཛུལ་དང་ར་ཤི་ཡས་གང་ལྟར་དཀའ་ངལ་ཅིག་མ་འཕྲད་ཅིག་ཏུ་སྲུང་སྐྱོབ་ཞེ་པོ་བྱེད་ཀྱི་ཡོད། ད་ས་ཡིན་ན་ཁྱེད་ཚོ་བས་དེ་ར་ཤི་ཡ་རྩ་ནས་གེ་སི་དང་སྣུམ་མང་པོ་ཞེ་པོ་ཉོས་བྱས་ར་ཤི་ཡ་ལ་ཕར་པེ་ཤག་ཞེ་པོ་སྤྲད་ཟེར་བ་དེ་འདྲའི་གང་ལྟར་མང་པོ་ཞེ་པོ་ཅིག་བཀར་རོགས། འོ་དེ་ན་ད་ད་ལན་དེ་འདྲ་རོ་ཡང་བྱས་མེད་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལན་དེ་འདྲ་བོ་ཅིག་མ་བྱུང་སྒང་ལ་ཡུ་རོབ་རྒྱལ་ཁབ་དང་ནེ་ཊོ་ཚོགས་མི་ཚོ་ཞེ་པོ་ཅིག་གཟབ་གཟབ་བྱེད་རོགས། ད་དེ་ག་རེ་ཟེར་ན་གང་ལྟར་ཅིག་ཕའི་སྐད་ཆ་བཤད་སྟངས་ཅིག་མ་འགྲིག་ཡ་སོགས་གང་ལྟར་ཕའི་དེ་རྙོག་དྲ་བྱུང་བ་ནི་དེ་སྐབས་སུ་རྙོག་དྲ་དེ་ཞེ་པོ་ཆེ་བོ་ཆགས་ཉེན་ཁ་འདུག་བ། ད་དེ་ད་ལྟ་ཁ་སང་དུ་གང་ལྟར་ཨ་རིའི་ཕོ་བྲང་དཀར་པོ་ནས་མང་པོ་མཐོང་ཚར་སོང་བ། ད་ལྟ་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཡུཀ་རེན་སྲིད་འཛིན་ཛེ་ལན་གཉིས་པོ་ག་ཚོད་འཁྲུག་རེད། འདི་གི་རྗེས་ནི་ད་ལྟ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ལྷོ་ཨ་ཕི་རི་ཀའི་སྲིད་འཛིན་ར་མ་ཕོ་ས་གཉིས་པོ་ག་ཚོད་འཁྲུག་རེད། འོ་དེ་འདྲ་སོང་ཙང་ཁོ་དེ་ཡོང་བའི་ཉེན་ཁ་དང་དེ་ག་ཚོད་གནས་སྟངས་དེ་ཁོ་ཡུ་རོབ་འགོ་ཚུགས་ཡོད། དེ་འདྲ་ལ་གཞིགས་བྱས་ན་ཁོ་ཚོ་བས་ད་གྲ་སྒྲིག་བྱས་ཡོད། དེ་འདྲ་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལན་དེ་ད་ནེ་ཊོ་གི་ཚོགས་མི་ཚོ་ངོས་ནས་5%བཏང་ཡ་དེ་གང་ལྟར་ཅིག་ཞེ་པོ་ཅིག་གང་ལྟར་ཐག་གཅོད་གལ་ཆེ་བོ་བྱས་པ་ཡིན། ཡང་མ་དེ་བས་དེ་ག་ལོ་ད་ཅིག་བས་དེ་གང་ལྟར་ཞེ་པོ་ཅིག་གང་ལྟར་ཅིག་དམིགས་བསལ་བ་ཡང་མ་གང་ལྟར་དེ་གང་ལྟར་ཅིག་ནེ་ཊོ་གི་རྒྱལ་ཁབ་དང་ཚོགས་མི་ཚང་མ་གང་ལྟར་རྒྱལ་ཁ་ཞེ་པོ་ཅིག་ཐོབ་པ་རེད་ལབ་ནས་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་ད་ལན་དེ་ད་ནེ་ཊོ་ངོས་ནས་དེ་རིང་ད་ཅིག་རྒྱ་ཆེ་ཁག་བདེ་སྲུང་སྐོར་ལ་འགྲོ་སོང་5%བཏང་སྟེ་ཨ་ནི་ཡང་ར་ཤི་ཡ་ལ་ཕར་ཏིག་ད་ཅིག་རྣམ་འགྱུར་གྱི་ཟུར་རེམ་ཁང་དུ་ཕར་ཏིག་ད་ལན་ཤུགས་ཆེ་བོ་ཞིག་སྤྲད་ལ། ད་གང་ལྟར་ད་ཅིག་མ་འོངས་པར་ར་ཤི་ཡ་ཚུར་ནེ་ཊོ་ལ་དཀའ་ངལ་སྤྲད་ནེ་ཊོ་བཙན་འཛུལ་བྱས་ན་དེ་སྐབས་སུ་ནེ་ཊོ་གི་རྩ་བ་ནས་མགོ་སྒུར་ཡ་མ་ཡིན་པ་དེ་ལས་ལྡོག་སྟེ་གང་ལྟར་ཕར་ད་ཅིག་གང་ལ་ཕར་ཞེ་པོ་ཅིག་གང་ལྟར་འཛིང་ཡས་དང་དེ་འདྲའི་གང་ལྟར་ཕའི་རྣམ་འགྱུར་གསལ་བོ་གསལ་རྐྱང་བསྟན་པ་རེད་ལབ་དེ་འདྲའི་གང་ལྟར་ཕའི་འགྲེལ་བརྗོད་བྱེད་མཁན་འདྲ་བོ་ཞིག་གང་ལྟར་ཅིག་ཡོང་། ད་ཡིན་ན་དེ་འདྲའི་འགྲེལ་བརྗོད་བྱེད་མཁན་ཅིག་ཡོང་གི་ཡོད་ན་ད་ད་ལན་དེ་ད་ནེ་ཊོ་གི་ཚོགས་འདུ་ནང་ལ་ནེ་ཊོ་གི་ད་ཅིག་ཚོགས་མི་ཡང་མ་གང་ལྟར་ནེ་ཊོ་གི་གང་ལྟར་ཚོགས་པ་ཁོ་རང་ངོས་ནས་དམིགས་བསལ་ཡང་དེ་འདྲའི་དེ་ཅིག་གཞུང་འབྲེལ་གྱི་གང་ལྟར་ད་ཅིག་ར་ཤི་ཡ་ལ་ཕར་སྐྱོན་བརྗོད་དེ་འདྲ་གལ་ཆེ་མི་འདུག་བ། ད་དེ་ཡང་སྔོན་མ་ག་ཚོད་སྔོན་མ་ཕལ་ཆེར་ད་ནེ་ཊོ་ཚོགས་འདུ་མང་ཆེ་བ་ནང་ལ་ད་ཁོང་ཚོ་ཡི་ཅིག་སྐད་ཆ་བཤད་སྟངས་བགྲོ་གླེང་བྱེད་སའི་གནད་དོན་གལ་ཆེ་ཤོས་ཅིག་ཡང་མ་གང་ལྟར་ད་གང་ལྟར་ཕའི་གང་ལྟར་ཁོང་ཚོས་ཅིག་དམིགས་གཏད་ས་ཡིན་ན་མིན་ན་ཅིག་ར་ཤི་ཡ་ལ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་སྐད་ཆ་བཤད་ན་སྐད་ཆ་བཤད་ཙམ་མ་དེའི་སྐབས་སུ་ག་དུས་ན་ར་ཤི་ཡ་ལ་སྐྱོན་བརྗོད་ཞེ་པོ་བྱེད་ཡོད་རེད་བ། ད་ཡིན་ན་ད་ལན་གང་ལྟར་ད་ཅིག་ནེ་ཊོ་ཚོགས་འདུ་ནང་ལ་ཨ་ནི་ཡང་ནེ་ཊོ་ངོས་ནས་ར་ཤི་ཡ་ལ་ཞེ་པོ་ཞིག་སྐྱོན་བརྗོད་བྱས་ཡོད་གནས་ཚུལ་དེ་ར་གལ་དེ་ད་དེ་ཡང་སྤྱིར་བཏང་དེ་ཚོ་མ་ཡོང་ད་དུང་གང་ལྟར་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་དེ་ཚོ་སྒང་ལ་ཡང་ཅིག་ཤུགས་རྐྱེན་ཡོད་རེད་བ། ག་ཚོད་ད་ཌོ་ནལ་ཁྲོམ་ཡང་མ་ག་ད་ཌོ་ནལ་ཁྲོམ་གཞུང་དེ་ངོས་ནས་ར་ཤི་ཡ་ལ་ཞེ་པོ་བསྟུན་མཁས་བྱས་འདུག་གང་ལྟར་ར་ཤི་ཡ་ལ་གང་ལྟར་ཅིག་ད་སྐད་ཆ་བཤད་ན་སྐད་ཆ་ཐད་ཀར་བཤད་ན་གང་ལྟར་ཅིག་མ་ཕོག་པའི་ལས་ཀ་ཞེ་པོ་བྱས་འདུག་དེ་འདྲ་སོང་ཙང་གང་ལྟར་ཅིག་ད་ལན་གང་ལྟར་ནེ་ཊོ་ངོས་ནས་དེ་འདྲ་འདྲ་བྱེད་ཐུབ་མེད་པའི་དེ་འདྲ་ཡང་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ད་ཁ་སང་ཉི་མ་གཉིས་ཀྱི་རིང་ལ་ད་ད་ཅིག་ནེ་ཊོ་གི་ཚོགས་འདུ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེའི་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་དེ་ད་ཁ་སང་དང་དུ་ག་ཟེར་དེ་ད་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་ལ་ད་ཅིག་དམག་སོ་ར་ཆུང་ཆུང་ཤོར་རེད། ཨ་ནི་དམག་སོ་ར་ཆུང་ཆུང་ཤོར་ཙམ་མ་ཡིན་པ་ད་གང་ལྟར་དེའི་སྐབས་སུ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་མང་པོ་ཞེ་པོ་ཅིག་ལ་གཏོར་སྐྱོན་བཏང་སོང་ར། ཨ་ནི་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་གང་ལྟར་མཐའ་མ་དེ་ལ་ད་ཨི་ཟི་རལ་གྱིས་དེར་ད་ཅིག་གཏོར་མ་ཐུབ་རྒྱུ་གི་ད་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གལ་ཆེ་བོ་གསུམ་ལ་ཨ་ནི་ཨ་རི་གིས་གཏོར་སྐྱོན་བཏང་རུ། ཨ་ནི་ཨ་རིས་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་གི་གཏོར་སྐྱོན་ད་ག་གཏོར་སྐྱོན་ཙམ་མ་ཡིན་པ་ཁ་ལོ་ད་ཅིག་གནམ་གྲུ་དང་གནམ་གྲུ་ཞེད་སྣང་ཚ་ཤོས་དེ་བམ་ག་ནས་བམ་ཞེད་སྣང་ཚ་ཤོས་དེ་ཁུར་ནས་གཏོར་སྐྱོན་བཏང་ག་འགྲོ་རུ་བ། འོ་དེ་འདྲ་སོང་ད་དེ་འདྲ་གི་གཏོར་སྐྱོན་བཏང་ང་ནང་ད་ཡི་གང་ད་ཕེ་ད་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་སོགས་ལ་ད་གཏོར་སྐྱོན་ཞེ་དྲག་ཅིག་ཐེབས་མེད་བ་ཡང་གཏོར་སྐྱོན་ཞེ་དྲག་བཏང་ཐུབ་མེད་བ་ཡང་དེ་འདྲ་གནས་ཚུལ་ད་ངོ་ཐོག་དེང་གི་འདུག་བ། ཨ་ནི་ད་དེ་གི་གནས་ཚུལ་དང་ད་ག་ཅིག་ སྤྱི་ཚོགས་དྲ་རྒྱ་ད་ག་སྲང་ལམ་ཚུར་འཐེན་རྒྱུ་གནས་ཚུལ་དེ་གས་མ་ཡིན་པ། ཨ་རི་གི་བདེ་སྲུང་ལས་ཁང་ཨ་རི་གི་བདེ་སྲུང་ལས་ཁུངས་པེན་ཊ་གོན་ངོས་ནས་དེའི་སྒང་ལ་ཉམས་ཞིབ་དེའི་སྒང་ལ་ལྟ་ཞིབ་བྱེད་རྒྱུ་དེ་འདྲའི་གང་ལྟར་ཕའི་གསང་བའི་ཡིག་ཆ་འདྲ་བོ་རེད་འདུག་བ། ད་དེ་ཡང་སྤྱིར་བཏང་དེ་གསང་བའི་ཡིག་ཆ་ཡིན་ན་མཐའ་མ་དེ་ལ་དེ་གི་ཡིག་ཆ་དེ་གསང་བ་ཕྱི་ལོགས་ལ་ཤོར་བྱས་ད་གང་ལྟར་ད་ཅིག་གཏོར་སྐྱོན་བཏང་ཐུབ་མེད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། ད་ད་དུང་གང་ལྟར་ད་ཁ་སང་དུ་ཨ་རི་གི་ངོས་ནས་དེར་ད་ཅིག་བམ་ཞེད་སྣང་ཚ་བོ་དེ་བེད་སྤྱོད་བྱས་རྗེས་ད་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ཡིན་ན་མིན་ན་གསུམ་དེ་ད་ཁ་གསལ་དེ་ཧྥོ་ཏོ་བྱས། ཨིས་ཧྥ་ཧན་ལབ་མཁན་བྱས་དེ་ད་ན་ཏན་ལ་དེ་གསུམ་ལ་གཏོར་སྐྱོན་ཞེ་པོ་བཏང་རེད་བ། ད་ཡིན་ན་གཏོར་སྐྱོན་བཏང་ནང་ད་གི་རྦད་དེ་ཁ་ལོ་ད་ཅིག་གཏོར་སྐྱོན་ཆུང་ཆུང་ཞིག་མ་གཏོགས་ཞེ་པོ་གས་བཏང་ཐུབ་མི་འདུག་ལ། ད་དོ་གང་ལྟར་དེ་གི་གཏོར་སྐྱོན་ཆུང་ཆུང་དེ་གི་ད་དཔེར་ན་གལ་སྲིད་ཨི་རན་གྱི་རྡུལ་ཕྲན་མཚོན་ཆ་ར་བཟོ་གི་ཡིན་ན་དེ་བཟོ་ཡ་ལ་ད་ཟླ་བ་གཅིག་གཉིས་ཅིག་གི་བས་ཤུགས་རྗེས་ལུས་ཤིག་ཐེབས་པས་ཡང་ཟླ་བ་གཅིག་གཉིས་ཀྱི་ཁོ་ཤུགས་རྐྱེན་སྤྲད་ཙམ་ཞིག་མ་གཏོགས་གཞན་མ་གས་གཏོར་སྐྱོན་བཏང་ཐུབ་མེད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། རོ། ད་དེ་ཡང་དོ་གང་ལྟར་ད་ཨ་རི་དེར་ད་ཅིག་བམ་ཞེད་སྣང་ཚ་བོ་སོང་ནས་ད་དང་པོ་གང་ལྟར་ཨི་རན་གྱི་དེར་ད་ཅིག་རྡུལ་ཕྲན་གྱི་ད་རྫས་ཡོད་ས་གི་གང་ལྟར་ད་ཅིག་ས་ཕུག་ནང་ལ་ཞེ་དྲག་ཅིག་མར་འཛུལ་ཐུབ་མེད་བ། རོ། ཨ་ནི་གལ་སྲིད་དེ་ཅིག་འཛུལ་ཐུབ་ཡོད་བ་ན་གང་ལྟར་ཕ་གི་ནང་ལ་ད་གང་ལྟར་ད་ཅིག་རྡུལ་ཕྲན་གྱི་ས་གི་འོག་ལ་ཡོད་ཀྱི་རྡུལ་ཕྲན་བཟོ་གྲྭ་ཚོ་ནང་ལ་ད་ད་རུང་གང་ལྟར་ད་ཅིག་རྫས་ཚོ་ཚང་མ་ལྷག་བསྡད་ཡོད་བ། ད་གང་ལྟར་གལ་སྲིད་ད་གང་ལྟར་ཉི་མ་ཁ་ཤས་རྗེས་ལ་ཨི་རན་ངོས་ནས་ད་དེ་གཙང་མ་ར་བཟོས་གང་ལྟར་བེད་སྤྱད་ནས་ཡང་རྫས་དེ་བཀོལ་ནས་བེད་སྤྱོད་བཏང་ཐུབ་པ་ཡོད་པའི་དེ་འདྲའི་གནས་ཚུལ་ཐོན། དེ་འདྲའི་གནས་ཚུལ་ཐོན་ཙམ་མ་ཡིན་པ་ད་དེ་ལ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ད་ལྟ་ཨ་རི་ངོས་ནས་འདི་གི་བཟོ་གྲྭ་ཚོ་ལ་གཏོར་སྐྱོན་མ་བཏང་སྔོན་ལ་དེའི་ནང་ལ་ཡོད་རྒྱུ་གི་རྫས་གལ་ཆེ་ཚོ་ཨི་རན་གྱི་ས་ཆ་གཞན་མ་ལ་དབོར་ཚར་བའི་ཡང་དེ་འདྲའི་གནས་ཚུལ་ཐོན་སོང་བ། འོ་དེ་འདྲ་གང་དེ་འདྲའི་གང་ལྟར་བས་ད་གནས་ཚུལ་དེ་འདྲའི་གི་ད་ཅིག་འགྱུར་བ་མང་པོ་ལ་བརྟེན་བྱས་ད་ད་ལན་ད་ལྟ་ཨ་རི་གི་ཅིག་ཞེ་པོ་གཏོར་ཡས་དེ་ཚོ་ཞེ་པོ་ཅིག་བྱེད་ཐུབ་མེད་དེ་གནས་ཚུལ་ཐོན་གྱི་འདུག་བ། རོ། ད་ནི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་གྱི་ན་ད་གང་ལྟར་ད་ཁ་སང་གང་ལྟར་ནེ་ཊོ་གི་ཚོགས་འདུ་ནང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་པེན་ག་ཟེར་དེ་ཨ་རིའི་བདེ་སྲུང་བཀའ་བློན་པི་ཊར་ཧེག་སེ་ཁོང་ཚོ་ངོས་ནས་དེ་རྩ་བ་ཉིད་ནས་ཁས་ལེན་བྱས་ཡོད་མ་རེད། དེ་ལས་ལྡོག་སྟེ་གང་ལྟར་ད་ཅིག་ག་རེ་ཟེར་དེ་གང་ལྟར་ད་ཅིག་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་དེ་རྦད་དེ་ཧང་སང་ཞེད་སྣང་ཚ་གཏོར་ཡོད་བ། ཨ་ནི་ཧང་སང་ཞེད་སྣང་ཚ་གཏོར་ཡོད་གཏོར་ཡས་ཙམ་མ་ཡིན་པ་གང་ལྟར་ཅིག་གལ་སྲིད་ཨི་རན་གྱི་ད་རྡུལ་ཕྲན་བཟོ་གྲྭ་རྡུལ་ཕྲན་མཚོན་ཆ་ཅིག་འགོ་ནས་བཟོ་ཡ་ཐབས་ཤེས་ཨ་ནི་དེ་གི་རྫས་དེ་འགོ་ནས་ཡ་བསགས་ཡ་ཐབས་ཤེས་ན་དེ་རྦད་དེ་ལོ་མང་པོ་དང་འགོར་གྱི་ཡོད། དེ་རེད་གང་ལྟར་བས་ཁོ་ཚོ་ཅིག་གསལ་བསྒྲགས་དང་བྱས་འདུག་འོ་དེ་འདྲ་སོང་ད་གང་ལྟར་དེ་འདྲའི་ཁ་ལོ་ད་ཅིག་གསང་བའི་གནས་ཚུལ་ཅིག་ཐོན་བྱས་གང་ལྟར་དེ་ལ་གཏོར་ཐུབ་མེད་པའི་གང་ལྟར་གནས་ཚུལ་ཐོན་པ་ནི་ད་གང་ལྟར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་གང་ལྟར་ཨ་རིའི་བདེ་སྲུང་བཀའ་བློན་དེ་རྩ་བ་ནས་ཁས་ལེན་བྱས་མི་འདུག་བ། ཨ་ནི་ཁོང་ཚོ་ཁས་ལེན་བྱས་ཙམ་མ་ཡིན་པ་ད་ག་ཟེར་དེ་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་གཏོར་སྐྱོན་བཏང་ཐུབ་ཡོད་པའི་གང་ལྟར་བས་དཔང་རྟགས་ཤིག་ག་རེ་ཐོན་སོང་ན་ད་དེ་ད་ལྟ་ཁ་སང་དུ་ད་ལྟ་ཨ་རི་ངོས་ནས་ད་ལྟ་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ལ་གཏོར་སྐྱོན་བཏང་ཚར་རེད་བྱས་ལ་ད་ལྟ་ཨི་ཟི་རལ་གྱི་དེར་ད་ཅིག་གསང་བའི་མི་དེ་ད་གསང་ཉུལ་ཟེར་ད་དེ་གི་བཟོ་གྲྭ་ལ་ལྟ་ག་བཏང་ཚར་ཡིན་ལབ། ད་གང་ལྟར་བཏང་བཞག་ས་དེ་ལྟ་ག་བཏང་ནང་ད་ཡི་གང་ལྟར་ཁོང་ཚོས་ག་རེ་མཐོང་ཤག་ལབ་ན་ཞེ་པོ་ཞིག་གཏོར་ཚར་ཤག་ལབ་ནས་དེ་འདྲའི་གང་ལྟར་བས་གནས་ཚུལ་དེ་འདྲ་ཨ་ནི་ཁྲོམ་ཁོ་རང་ལ་རག་སོང་ཟེར་སྐད་ཆ་བཤད་འདུག་དེ་འདྲ་སོང་ད་གང་ལྟར་ད་དེ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རི་བདེ་སྲུང་བཀའ་བློན་ལབ་ཙང་དེ་ཞེ་པོ་གཏོར་ཡོད་སྐད་ཆ་བཤད་རེད་བ། ཨ་ནི་ཁོང་ཚོ་ཁོ་གཉིས་དེ་འདྲ་ལབ་ཡ་ཙམ་མ་ཡིན་པ་ད་ལྟ་ཨ་རིའི་གསང་བའི་ལས་ཁུངས་ཡིན་ན་མེད་ན་CIA་གི་ད་ལྟ་ད་ཅིག་ང་ཚོ་འགོ་ཁྲིད་མཐོ་ཤོས་དེ་ད་ཁོ་རང་མིང་ག་ཇོན་རེག་ཊི་ལབ་རོ། ཁོའི་ངོས་ནས་ད་རང་ལབ་ཡོད་འདུག་གང་ལྟར་ཁོའི་ངོས་ནས་ད་ཅིག་ད་ལྟའི་ཆར་ལ་ད་གསང་བའི་གནས་ཚུལ་དང་གང་ལྟར་ད་ཅིག་གནས་ཚུལ་གལ་ཆེ་མང་པོ་ལྟ་བའི་སྐབས་སུ་ཧང་སང་གཏོར་སྐྱོན་ཞིག་བཏང་ཤག་ལབ་དེ་འདྲ་གང་ལྟར་བས་ཁོས་སྐད་ཆ་བཤད་རེད་བ། ཨ་ནི་ད་ལྟ་ཨ་རི་གི་ད་མཐོ་རིམ་འགོ་ཁྲིད་དེ་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་ཨ་ནི་ཨི་རན་དེ་ད་ཅིག་ཕྱི་སྲིད་ལས་ཁུངས་མགྲིན་ཚབ་མ་ནས་སྐད་ཆ་ད་རང་བཤད་འདུག་བ། ད་གང་ལྟར་ཁ་སང་དུ་ཨ་རིས་གཏོར་སྐྱོན་བཏང་སོང་ཡོད་ནས་ཨ་ནི་ཨི་རན་གྱི་རྡུལ་ཕྲན་སོགས་ལ་ཞེ་པོ་ཞིག་གཏོར་སྐྱོན་བཏང་ཞེས་སྐད་ཆ་བཤད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ཕྱོགས་གཅིག་ནས་གཏོར་སྐྱོན་བཏང་ཐུབ་མེད་གནས་ཚུལ་ཐོན། ཡང་ཕྱོགས་གཞན་མ་ཞིག་ནས་གཏོར་སྐྱོན་ཞེ་པོ་བཏང་ཡོད་གནས་ཚུལ་ཐོན་གྱི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་ཞེ་པོ་ཞིག་དེའི་སྒང་ལ་ཞིབ་འཇུག་བྱས་ཞེ་པོ་ཞིག་གང་དཔྱད་པ་བྱས་དེ་གནས་སྟངས་རེད་ཤག་རེད་བ། ད་དོ་གང་ལྟར་ད་དེ་ད་གཏོར་སྐྱོན་བཏང་ཐུབ་པའི་ལབ་མཁན་གང་ལ་ད་དཔེར་ན་དཔང་རྟགས་ག་རེ་རེད་ཟེར་ན་དང་པོ་ཨི་ཟི་རལ་གྱི་གསང་བའི་ལས་ཁུངས་གསང་བའི་གི་མི་དེ་འདྲ་དེ་གི་བཟོ་གྲྭ་དང་བཏང་ཡོད་སྐད་ཆ་བཤད་ཡོད་འདུག་ད་ཡིན་ན་དེ་ཁོ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་བཤད་ཙམ་ཞིག་མ་དེ་ལ་ཡང་དཔང་རྟགས་གང་ཡང་བསྟན་མི་འདུག་བ། དཔེར་ན་ད་ཨི་ཟི་རལ་གྱི་མཐོ་རིམ་འགོ་ཁྲིད་ཁ་ཤས་ལ་ཡ་བྱས་ན་དེ་འདྲ་བཏང་མེད་ཡོད་ཡང་སྐད་ཆ་བཤད་འདུག་བ། འོ་དེར་སོང་ད་དང་པོ་དེ་ལ་ག་ཚོད་ཅིག་ཡིད་ཆེས་ཀྱི་ང་ཚོ་རྗེས་ལ་ལྟ་ཡ་རེད་བ། དེ་གི་མཉམ་དུ་ད་ཨ་རིའི་གསང་བའི་ལས་ཁུངས་CIA་གི་ཉམས་ཞིབ་བྱ་རྒྱུ་གི་ད་ཅིག་གནས་ཚུལ་དེ་འདྲ་ཞེ་པོ་ཞིག་གཏོར་ཐུབ་ཤག་ལབ་མཁན་དེ་ཡང་ད་ཡང་ག་ཚོད་ཅིག་ཏག་ཏག་ཡིན་མིན་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་རེད་བ། དེའི་རྗེས་ལ་ད་ཨི་རན་གྱི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་དེ་ཁས་ལེན་བྱེད་དུས་ཞེ་པོ་གཏོར་སྐྱོན་བཏང་རྒྱུ་ང་ཚོ་རྗེས་ལ་ལྟ་ཡ་རེད་བ། ཁོང་ཚོ་གིས་དངོས་གནས་ཚུལ་བཤད་ཡོད་མེད་ད་ཧ་གོ་ཡ་མ་རེད་བ། ད་དེ་དངོས་གནས་ཚུལ་བཤད་ཡོད་མེད་ག་རེ་བྱས་ནས་ཧ་གོ་ཡ་མེད་ལབ་ན། གཏོར་སྐྱོན་བཏང་ཚར་རེད་རྗེས་ནས་ད་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་སོགས་ལ་ད་ཅིག་ཉམས་ཞིབ་བྱེད་ག་འདི་ཚོ་ལ་ལྟ་ཞིབ་བྱེད་ག་ལྟ་ཞིབ་བྱེད་ལ་ཨི་རན་གྱི་འགོ་ཁྲིད་ཨི་རན་ངོས་ནས་མི་སུ་ཞིག་བཏང་མེད་བ། ད་རྒྱལ་སྤྱིའི་གི་ད་ཅིག་སྐུ་ཚབ་ཚོ་ར་རྒྱལ་སྤྱིའི་སྐུ་ཚབ་ཙམ་མ་ཡིན་པ་གང་ལྟར་ད་ཅིག་ག་ད་མི་གལ་ཆེ་སུ་ཞིག་བཏང་མེད་བ། ད་དོ་བཤད་ན་གང་ལྟར་ད་ཅིག་གཏོར་སྐྱོན་བཏང་ཚར་རེད་རྗེས་ནས་ཕ་གི་ན་གཏོར་སྐྱོན་ག་ཚོད་ཐེབས་པ་རེད། ཨ་ནི་ཕ་གི་ན་གང་ལྟར་ག་ད་ཞེད་སྣང་ཚོ་ག་ཚོད་ཆགས་ཡོད་མེད་སྒང་ལ་སུ་གང་ཞིག་མཐོང་མེད་བ་ད། ད་ང་ཚོ་ད་ལྟའི་ཆ་ལ་དཔེར་ན་གཏོར་སྐྱོན་ཞིག་བཏང་ཐུབ་ཤག་ཡང་གཏོར་སྐྱོན་བཏང་ཐུབ་མི་འདུག་ལབ་གནས་ཚུལ་མང་པོ་ཞིག་ག་རེ་ཟེར་ན་ད་ལྟའི་ཆ་མང་ཆེ་བ་ཞིག་ཚོད་དཔག་འགྲོ་རུ་བ། ད་ཚོད་དཔག་ལབ་ཤུགས་ལ་མང་པོ་ཞིག་ག་རེ་ཟེར་ན་ད་ང་ཚོ་དེ་བར་སྣང་ཁམས་ཀྱི་དེར་ད་ཅིག་མི་སེར་སྲུང་སྐར་བརྒྱུད་ནས་མི་སེར་སྲུང་སྐར་པར་རྒྱབ་རྒྱུ་ལ་བལྟས་ནས་ཕར་ཚོད་དཔག་བྱེད། རོ། ཡང་ཁ་ཤས་ག་རེ་ཟེར་ན་ད་ལྟ་དེ་ཨི་རན་གྱི་ནང་ལ་ཡོད་རྒྱུ་ད་ཅིག་གསང་བའི་མི་འདྲ་བོ་དང་གང་ལྟར་དེ་འདྲ་གི་གནས་ཚུལ་ལ་བརྟེན་བྱས་ཚོད་དཔག་བྱས། དེ་ཙམ་ཞིག་མ་གཏོགས་སུ་གང་ཞིག་བཏང་ད་ལྟ་འདི་མཐོང་མེད། འོ་དེ་འདྲ་སོང་ད་གང་ད་ལྟ་བར་དུ་ད་ཅིག་གནས་ཚུལ་ཐོན་རྒྱུ་ད་ལྟ་བར་དུ་ཁ་ལོ་ད་ཅིག་གང་ལྟར་བས་ད་ཅིག་ཚོད་དཔག་འདྲ་མ་རེད། ད་དུང་ཡང་ང་ཚོ་ད་ལྟ་གཏན་འཁེལ་འཁེལ་མི་འདུག་ད་རྡོག་རྡོག་ད་དུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བྱས། ད་གང་ལྟར་དངོས་གནས་ཚུལ་གྱི་ཨི་རན་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་ཅིག་ཐེབས་འདུག་ཐེབས་མི་འདུག་གཏོར་སྐྱོན་ད་ཐེབས་ཐེབས་རོགས། ད་ཡིན་ན་དངོས་གནས་ཚུལ་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་རྫས་སུ་ལ་གཏོར་སྐྱོན་ཅིག་ཐེབས་འདུག་ཐེབས་མི་འདུག་ད་རྡོག་རྡོག་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་རྫས་ལ་ཡ་ཤུགས་ལ་ད་ཁ་སང་དུ་འཛམ་གླིང་རྒྱལ་སྤྱིའི་ཚོགས་པ་དང་ཨ་ནི་ད་ག་ལོ་ད་ཅིག་གང་ལྟར་རྡུལ་ཕྲན་གྱི་དེ་ག་ལ་ཉམས་ཞིབ་བྱེད་མང་པོ་ལ་ཡ་བྱས་ན་ཨི་རན་ངོས་ནས་ད་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་རྫས་དེ་ག་ལ་གང་འཚམ་བསགས་ཚར་འདུག་ལབ་རོ། དཔེར་ན་བརྒྱ་ཆ་ལ་བཤད་ན་དཔེ་བརྒྱ་ཆ་60་70་བསགས་ཚར་འདུག་ལབ། འོ་དེ་འདྲ་སོང་ཙང་ཨ་ནི་དེའི་བར་དུ་བསགས་ཚར་རྒྱུ་དེ་ད་དངོས་གནས་ཚུལ་ཨ་རི་དང་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་ཐུབ་འདུག་ཐུབ་མི་འདུག་ཨ་ནི་དེ་གལ་སྲིད་གཏོར་སྐྱོན་བཏང་ཐུབ་མེད་པ་ན་ཨི་རན་མགོ་ནས་རྡུལ་ཕྲན་མཚོན་ཆ་བཟོ་སྲིད་རེད་བ། དཔེར་ན་རྡུལ་ཕྲན་མཚོན་ཆ་བཟོ་སྲིད་ཀྱི་ཡོད་པ་ད་ང་ཚོ་ག་ཟེར་དེ་ད་སྔོན་མ་ཕལ་ཆེར་1960་ར་ཐང་དུ་སྐབས་སུ་ད་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་གང་ལྟར་བས་འཛམ་གླིང་རྒྱལ་སྤྱི་གི་ཆིངས་གལ་ཆེ་བཞག་ཡིན་པ། ད་དེའི་ཆིངས་ཡིག་དེ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་རྡུལ་ཕྲན་མཚོན་ཆ་བཟོ་ཚར་རྒྱུ་རྒྱལ་ཁབ་སུ་ཡིན་ན་ད་མགོ་ནས་རྡུལ་ཕྲན་མཚོན་ཆ་བཟོ་ཡ་མ་ཡིན་པ། ཨ་ནི་མགོ་ནས་བཟོ་ཡ་མ་ཡིན་པ་ཙམ་མ་ཡིན་པ་ད་གང་ལྟར་དེ་བར་དུ་ཟད་རྒྱུ་གི་རྡུལ་ཕྲན་མཚོན་ཆ་ཚོ་ཉུང་རུ་བཏང་ཡ་རོ། ཨ་ནི་དེ་གི་མཉམ་དུ་རྡུལ་ཕྲན་མཚོན་ཆ་མེད་རྒྱུ་རྒྱལ་ཁབ་སུ་ཡིན་ན་ད་རྡུལ་ཕྲན་རྩ་བ་ཉིད་ནས་བཟོ་ཡ་མིན་པའི་དེ་འདྲའི་གང་ལྟར་བས་ཆིངས་ཤིག་མ་བཞག་རོ། དཔེར་ན་འདི་གི་ཆིངས་དེ་མིང་ལ་ Nuclear Non-Proliferation Treaty ལབ་བཞག་ཡིན་པ། འོ་དེར་སོང་ད་དེའི་སྐབས་སུ་ཨི་རན་ངོས་ནས་འདི་གི་ཆིངས་དེར་མཚན་རྟགས་བརྒྱབ་དེ་རོ། ད་དེའི་སྐབས་སུ་ཨི་རན་ལ་རྡུལ་ཕྲན་མཚོན་ཡ་མ། འོ་དེར་སོང་ཙང་མགོ་ནས་བཟོ་མི་ཡོང་མཚན་རྟགས་བརྒྱབ་རོ། དེ་ནས་ཁ་སང་དུ་ཨ་རི་དང་ཨི་ཟི་རལ་གྱི་གཏོར་སྐྱོན་ཞིག་བརྟེན་བྱས་ཨི་རན་དེ་ནས་འཐེན་ཚར་བའི་གནས་ཚུལ་ཐོན་གྱི་འདུག་བ། ད་ཨི་རན་གྱི་གྲོས་ཚོགས་ངོས་ནས་དེ་ནས་འཐེན་གྱི་ཁྲིམས་དེར་བཟོ་ཚར་འདུག་བ། འོ་དེར་སོང་ཙང་ད་དེ་ནས་འཐེན་གྱི་ལ་ཡ་ཤུགས་འདུག་ད་རྡུལ་ཕྲན་མཚོན་ཆ་བཟོ་ན་འགྲིག་གི་ཡོད་རེད་བ། འོ་དེར་སོང་ཙང་གང་ལྟར་ཅིག་ད་འདི་ཅང་ད་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་ད་དངོས་གནས་ཚུལ་ག་ཚོད་གཏོར་རེད། དངོས་གནས་ཚུལ་གང་ལྟར་ཕེབས་ན་ཤུགས་རྐྱེན་ག་ཚོད་ཐོན་ད་དང་རྗེས་ལ་ལྟ་ཡ་ཆགས་ཀྱི་འདུག་བ། ད་དེ་ཡང་སྟབས་མ་ལེགས་བྱུང་ན་ཟླ་བ་ཁ་ཤས་རྗེས་ནས་ཨི་རན་གྱི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་སྲིད་རེད་བ། ད་དེ་ང་ཚོ་ལབ་ཐུབ་ཡ་ཡོད་མ་རེད། དེ་བྱེད་ཐུབ་མ་རེད། ག་རེ་ཟེར་ན་ཨི་རན་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་རྫས་ཚོ་ཁ་སང་ཐོག་ནས་སྦས་ཚར་ན་ཚར་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ག་ཟེར་དེ་ད་དེ་གི་ས་བོ་འོག་ལ་ཡོད་རྒྱུ་གི་རྡུལ་ཕྲན་མཚོན་ཆ་མགོ་ནས་ཡར་བསྐྱར་གསོ་བྱས་ཡོད་སྲིད་ཀྱི་རེད་ད་དེ་ཆ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་ཆ་ལ་དཔེར་ན་ག་ཟེར་དེ། ད་གནས་ཚུལ་གལ་ཆེ་ག་རེ་ཟེར་ན་ད་གང་ལྟར་ཕ་གི་ན་གཏོར་སྐྱོན་ག་ཚོད་བཏང་ཐུབ་རེད། གང་ལྟར་ཕ་གི་ན་ག་ཚོད་ཅིག་དཀའ་ངལ་འཕྲད་མེད་ཨི་རན་ཁོ་རང་ད་ཧ་གོ་གི་མ་རེད་ལབ། གལ་སྲིད་ཨི་རན་ཁོ་རང་ཧ་གོ་གི་མེད་པ་ཡིན་ན་ཨ་ནི་གཏོར་སྐྱོན་ཞེ་པོ་བཏང་ཐུབ་པ་དེ་ཨ་རི་ཁོང་ཚོ་ག་འདྲ་ཧ་གོ་རེད། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་གང་ལྟར་ད་ཅིག་མཁས་དབང་མང་པོ་གི་ཚོད་དཔག་མང་པོ་མཁས་དབང་མང་པོ་གང་ལྟར་བས་ད་ཅིག་གང་ལྟར་གླེང་སློང་འདྲ་མ་འདྲ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱེད་དོ། ད་སོང་ད་གང་ལྟར་དངོས་གནས་ཚུལ་གྱི་ད་ཅིག་གཏོར་སྐྱོན་ཞིག་བཏང་ཐུབ་ཡོད་མེད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆ་བཞག་ད་དེ་ཡང་དཔེར་ན་ག་ཟེར་དེ་ད་གཏོར་སྐྱོན་བཏང་ཐུབ་དང་ཐུབ་ཡོད་དང་མེད་ག་ལ་ད་དུང་དེ་དང་ཏིག་ད་ཅིག་དྲི་བ་ཁྱད་མཚར་ཅིག་ག་ལ་ཟེར་ན། ད་གལ་སྲིད་ཨ་རི་དང་ཨི་ཟི་རལ་ངོས་ནས་བས་ད་ཨི་རན་གྱི་རྡུལ་ཕྲན་མཚོན་ཆ་དེ་ཞེ་པོ་ཞིག་གཏོར་སྐྱོན་བཏང་བས་ད་མཐོང་ཡ་མི་འགྱུར་བ་བཟོ་ཡོད་ན་ཨ་ནི་ཨི་རན་དང་ཨ་རི་གཉིས་བར་ལ་ད་མགོ་ནས་གྲོས་བསྡུར་བྱེད་མཁན་དེ་གང་ཡང་ཡོད་མ་རེད་བ། དེ་ན་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་ལ་བྱས་ན་ད་ཕལ་ཆེར་བདུན་ཕྲག་རྗེས་མ་སོང་ན་ལ་ཨ་རི་སྐུ་ཚབ་དང་ཨི་རན་སྐུ་ཚབ་མགོ་ནས་ཐུག་ཡ་རེད་འདུག་བ། མགོ་ནས་ཐུག་བྱས་རྡུལ་ཕྲན་གྱི་ག་ད་ཅིག་བཟོ་གྲྭ་རྡུལ་ཕྲན་གྱི་རྫས་སོགས་འབྲེལ་ཐོག་ནས་ཡང་ཁོ་ཚོ་མགོ་ནས་གྲོས་བསྡུར་བྱས་རེད་འདུག་བ། དེར་སོང་ཙང་མགོ་ནས་ག་རེ་བྱས་ནས་གྲོས་བསྡུར་བྱས་ཡ་རེད། ཨ་ནི་མགོ་ནས་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་ལྟ་ད་གོང་དུ་ཨི་རན་མཐོ་རིམ་འགོ་ཁྲིད་ཚོ་ལབ་ཡ་བྱས་ན་ད་གང་ལྟར་ཨི་རན་གྱིས་ནས་རྡུལ་ཕྲན་མཚོན་ཆ་གང་ལྟར་ཅིག་བཟོ་གི་མེད་པ་ད་གང་ལྟར་རྡུལ་ཕྲན་གྱི་རྫས་དེ་བེད་སྤྱོད་བྱས་རྗེས་ད་སྤྱིར་བཏང་གི་དཔལ་འབྱོར་ཡར་རྒྱས་གང་དཔལ་འབྱོར་ཡར་རྒྱས་ལ་ཅིག་བེད་ད་གང་ལྟར་ཅིག་བེད་སྤྱོད་བྱེད་ཡ་ནི་དེ་ཙམ་མ་ཡིན་པ་གང་ལྟར་གློག་དང་ཚུར་བཏང་ཡ་དང་སྨན་དང་བཟོ་ཡ་ལ་གང་ལྟར་དེ་བེད་སྤྱོད་འདུག་ད་དེ་རིགས་དེ་གང་ལྟར་མུ་མཐུད་བེད་སྤྱོད་བྱེད་ཀྱི་ལབ་འདུག་དེ་རིགས་དེ་ཨི་རན་གྱི་རྩ་བ་ཉིད་ནས་གང་ལྟར་ཅིག་མཚམས་བཞག་གི་མ་རེད་ལབ་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ལྕགས་སྲིན་པོ་ཆགས་ལྕགས་སྲིན་པོ་ཁ་ཆགས་ཟེར་ན་ད་ལྟ་ཁ་སང་དུ་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱི་ཆ་རྐྱེན་དེ་ག་རེ་ཟེར་ན་རྡུལ་ཕྲན་མཚོན་ཆ་མ་བཟོ་བ་ཙམ་མ་ཡིན་པ་དེ་གི་མཉམ་དུ་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་རྫས་ཁོ་རང་རྦད་དེ་གཙང་མ་གཙང་རྐྱང་བཟོ་བ་ལབ་འདུག་བ། འོ་དེ་སོང་ད། ད་ད་ལྟའི་ཆ་ལ་ཚང་མ་གཏོར་ཚར་རེད་རྗེས་ལ་ཡང་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱིས་ཆ་རྐྱེན་འགྱུར་བ་བཏང་གི་རེད། ད་འགྲིག་གི་རེད། ད་ཅིག་རྡུལ་ཕྲན་ཙམ་མ་བཟོ་ཟེར་ན་ད་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་རྫས་དེ་ཁྱེད་ཚོ་བསགས་ན་འགྲིག་གི་རེད་ལབ་ཡང་དེ་འདྲ་གི་ཆ་རྐྱེན་གསར་བ་ཡང་དེ་འདྲ་གང་ལྟར་ཡང་ཁས་ལེན་བྱེད་ཀྱི་རེད། འོ་དེ་ཡང་དེ་ཁས་ལེན་ཏིག་རྙོག་དྲ་ཆགས་ཀྱི་འདུག་བ། ད་དེ་ཡང་དཔེར་ན་དེ་རྙོག་དྲ་ཆགས་ཀྱི་ཡོད་དང་མེད་དེ། ད་དཔེར་ན་དེའི་སྒང་ལ་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་དང་ཨ་རི་གི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བི་ཁོ་གཉིས་ཡང་རྦད་དེ་ལོགས་ཀ་ཆགས་ཀྱི་འདུག་བ། ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་རྦད་དེ་རྡུལ་ཕྲན་མཚོན་ཆ་བཟོ་ཡ་ཙམ་མ་ཡིན་པ་རྫས་ཁོ་རང་མེད་པ་བཟོ་ལབ་རེད་བ། ཡིན་ན་མར་ཀོ་རུ་བི་སྐད་ཆ་ག་རེ་བཤད་ཟེར་ན་རྡུལ་ཕྲན་མཚོན་ཆ་བཟོས་ན་འགྲིག་གི་མ་རེད་ད། ཡིན་ན་ཡང་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་རྫས་དེ་ཡར་བསགས་བྱས་ཨ་ནི་ཁ་ལོ་ད་ཅིག་གང་ལྟར་སྨན་འདྲ་བོ་དང་གློག་དང་གང་ལྟར་དཔལ་འབྱོར་སྒང་ལ་བེད་སྤྱོད་འགྲིག་ལབ་ཀྱི་འདུག་བ། དེར་སོང་ད་གང་ལྟར་ད་ལྟའི་ཆར་ཁོ་གཉིས་ཏིག་ཙམ་ལོགས་ཀ་ཆགས་ཀྱི་འདུག་བ། དེ་འདྲ་སོང་ད་གང་ལྟར་ཡོང་བཞིན་པའི་དེར་ད་ཅིག་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་དང་གྲོས་བསྡུར་བྱས་ཡོང་ད་དེ་ཡང་རྙོག་དྲ་ཙམ་ཏིག་ཙམ་ད་ཅིག་ཁྱད་མཚར་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཀྱི་འདུག་ད་ཡིན་ན་གང་ལྟར་ག་རེ་འདྲ་ཡོང་དུས་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ནེ་ཊོ་གི་ཚོགས་འདུ་ཡམ་ད་ལྟ་ཅིག་ཨི་རན་དང་ཨ་རི་ཨི་ཟི་རལ་ཁོང་ཚོ་གསུམ་བར་གྱི་ད་ཅིག་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རེད། འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཚོ་ག་ཟེར་ན་དེ་ གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ཙང་ཚང་མས་གཅིག་ག་སྐོར་བྱེད། ལགས་སོ། ཐུགས་སྣང་ཡོང་ས་ནན་ཆ་ཡོང་།